ལོ། བཀྲ་ཤིས་བདེ་ལེགས། དེ་རིང་གི་ང་བི་ཌི་ཡོ་དེ་དམིགས་བསལ་གྱི་སུ་ལ་ཕོ་ཀ་སི་བྱེད་ཡ་ལབ་ན་རྣམ་པ་ཚོ་ཁ་ཤས་ཡང་ལས་ཀ་བྱེད་ས་ནས་རག་ཡང་རི་ཊ་ཡར་མེན་ཊི་གི་བེ་ནེ་ཕིཊ་དེ་འདྲ་མེད་མཁན་བྱས། དམིགས་བསལ་གྱི་ད་ཀེ་ཤི་ལས་ཀ་བྱེད་མཁན་དེ་ཚོ་བེ་བི་སིཊ་ཡིན་ན་འདྲ། གཙང་མ་བཟོ་མཁན་དེ་འདྲ་ཡིན་ན་འདྲ་རེད་བ། ཡང་འདི་གས་ལ་ཡང་མཐའ་གཅིག་ཏུ་ཡང་རི་ཊ་ཡར་མེན་ཊི་དེ་འདྲའི་ཨེ་ཀའུན་ཊི་ཡང་ཆེ་མེད་ཀྱོག་དེ་འདྲ་དང་ཡང་ཁ་ས་ར་བེ་ནེ་ཕིཊ་མེད་ཀྱོག་དེ་འདྲའི་མཐའ་གཅིག་ཏུ་མ་རེད། འདི་མང་པོ་ཅིག་གིས་ཤེས་ཀྱི་མི་འདུག་ར། ཡང་འདི་སོང་ཙང་ངེད་ཀྱིས་ཡང་ཤེར་བྱེད་དགོས་ཡ་ཅིག་ཡང་ང་རང་འདི་གནད་འགག་ཆེན་པོ་འདྲ་བོ་ཞིག་མཐོང་སོང་། ཨ་ནི་དམིགས་བསལ་གྱི་འདི་ཡང་ཀེ་ཤི་ལས་ཀ་བྱེད་མཁན་ཆེད་དུ་གཅིག་པོ་རེད་ལབ་ཀྱི་མེད། ཡིན་ན་ཡང་ད་ནི་འདི་ངེད་ཀྱིས་ཡང་ཀེ་ཤི་བྱེད་མཁན་འདི་གས་ལ་ཕན། ཀེ་ཤི་ལས་ཀ་བྱེད་མཁན་འདི་གས་ལ་ཕན་ཅིག་ཐོགས་ཡོང་བསམ་ངས་ལབ་ཀྱི་ཡོད། འདི་ཨེ་ཀའུན་ཊི་འདི་ག་རེ་ལབ་ན་མི་འདའ། འདི་ལ་IRA་ལབ་ཀྱི་རེད། འདི་ང་ཚོ་གཞུང་རང་གི་མི་འདའ། སོ་སོ་གི་མི་སེར་ལ་ཨ་ནི་ཊེག་སི་གི་ཆེད་ཆ་ཡིན་པ་འདྲ་བོ་བྱས་ནས་ད་བེ་ནེ་ཕིཊ་བཟོ། བེ་ནེ་ཕིཊ་བཟོ་འདྲ་བོ་ཅིག་རེད། ཨ་ནི་IRA་ལབ་ན་ག་རེ་ལབ་ན་Individual Retirement Account་ལབ་ཀྱི་ཡོད་རེད། འདི་གི་ཁ་ཚ་ར་ད་འདི་ལ་སྣ་ཁ་གཉིས་ཡོད་རེད། པེ་ཤ་བླུག་དུས་སྐབས་ལ་Traditional་ཅིག་ཡོད་རེད། ཡང་Roth་ཅིག་ཡོད་རེད་ར། ཡང་ད་ད་ལྟ་ང་Roth་རང་གི་ཕོ་ཀ་སི་བྱས་ནས་སྐད་ཆ་བཤད་ཀྱི་ཡིན། ཨ་ནི་འདི་ཨེ་ཀའུན་ཊི་སྦུག་ལ་པེ་ཤ་ཁོ་ཚོ་གི་ཚད་ཅིག་བཟོས་ཤག་རེད། ག་ཚོད་བླུག་ཆོག་གི་ཡོད་མེད་ལོ་ལོ་ལ་མི་འདའ། ད་ལོ་གི་ལོ་འདི་ལ་མི་འདའ་50་གི་མ་བཏབ་ཀྱི་མི་ཡིན་ན་7000་བླུག་ཆོག་གི་ཡོད་རེད། 50་གི་ཡ་བཏབ་ཡིན་ན་སྒོར་མོ་8000་བླུག་ཆོག་གི་ཡོད་རེད། རྣམ་པ་ཚོ་བླུག་ཆོག་གི་ཚད་ཅིག་ཡོད་རེད་བ། འདི་ཡང་བརྒལ་ན་ཡང་པེ་ནལ་ཊི་ཉེས་པ་སྤྲད་ཀྱི་ཡོད་རེད། སྤྱིར་བཏང་གི་ཕྱི་རྒྱལ་ལུང་པ་ལ་ང་ཚོ་པེ་ཤ་སུ་ཁ་གཅིག་བཟོས་ནས་ཚོང་བརྒྱབ་ནས་ཨེ་འདྲ་རེད། སོ་སོ་ལས་ཀ་འགྲོ་ནས་ཡིན་ན་རེད། ཡང་སི་ཊོག་བཙོང་ནས་ཡིན་ན་ག་རེ་ཡིན་ན། ཁོ་ཚོ་གིས་ཁྲལ་མ་ཟ་ཡ་ལབ་ན་ང་ཚོ་ལ་སོར་གང་བཏང་གི་མ་རེད། ད་འདི་ད་ནས་འདི་ང་ཚོ་གི་ཨེ་ཀའུན་ཊི་ཞིག་འདུག་བ། འདི་ང་ཚོ་ལ་ཁེ་ཕན་ཅིག་ག་འདྲས་ཞིག་འགྲོ་གི་ཡོད་ལབ་ན། འདི་གི་ཨེ་ཀའུན་ཊི་འདི་སྦུག་ལ་ཁྱེད་རང་པེ་ཤ་བླུགས་བྱས། པེ་ཤ་འདི་སྐོར་ར་ཐེབས་བྱས་སྐྱེད་ཐུབ་བྱས་ནས་ག་ཚོད་སྐྱེད་ཐུབ་ནས་སོ་སོ་ག་ཚོད་བག་ཆགས་བཞག་གི་འདུག་ན་མི་འདའ། འདི་ཨེ་ཀའུན་ཊི་སྦུག་ལ་ཁྱེད་རང་པེ་ཤ་ག་ཚོད་བཟོས་ན་ཁྱེད་རང་སུ་ཁ་གཅིག་ཀྱང་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། དེ་ཡིན་དུས་སྐབས་སུ་འདི་ངེས་པར་དུ་ཡང་སྐད་ཆ་གཅིག་ཡང་ཁེ་ཕན་ལེན་དགོས་དེ་དཔེ་གལ་ཆེན་པོ་རེད་ལབ་ཡིན། དམིགས་བསལ་གྱི་ད་401(k)་མེད་མཁན་དེ་འདྲ་ཡིན་ན་དེ་གའི་དེ་ཚོ་དངོས་གནས་འདི་རི་ཊ་ཡར་མེན་ཊི་ཨེ་ཀའུན་ཊི་འདི་ཆེ་ཉིན་གྲོལ་ན་གཅིག་པོ་མ་རེད། ངེས་པར་དུ་ཕྱེ་དགོས་ཀྱི་ཡོད་རེད། དེ་མ་ཕྱེ་ན་ཁྱེད་རང་ཚོ་གི་ཡང་འཐུས་ཤོར་ཆེན་པོ་གཅིག་བཏང་གི་ཡོད་རེད་ལབ་ནས་ང་ལབ་སྙིང་འདོད་སོང་། ཡིན་ན་ཡང་འདི་ཨེ་ཀའུན་ཊི་འདི་ལ་མི་འདའ་ཨེ་ལི་ཇི་བལ་ཆགས་སྙིང་འདོད་ན་ལས་ཀ་བྱེད་པའི་གི་རྣམ་པ་ཅིག་བསྟན་དགོས་ཀྱི་ཡོད་རེད། མཐའ་གཅིག་ཏུ་ཡང་ལས་ཀ་བྱེད་ཡས་doesn't mean that ཁྱེད་རང་ཀམ་པ་ནི་ལ་པེ་ཅེག་རག་གི་སྟོན་རྒྱུ་དང་ཨེ་འདྲ་བྱེད་དགོས་ཀྱི་ཡོད་མ་རེད། As long as ཁྱེད་རང་གིས་at the end of the year ལ་ཁྲལ་རྒྱབ་ཀྱི་ཡོད་བ། ང་ཚོ་ད་ཀེ་ཤི་ལས་ཀ་བྱེད་མཁན་མང་ཆེ་སོ་སོ་སོས་ཁྲལ་རྒྱག་གི་ཡོད་རེད་བ། 1099་ནང་བཞིན་གྱི། འདི་ཡིན་དུས་སྐབས་སུ་མི་འདའ་ཁྱེད་རང་གིས་at the end of ལ་ཁྲལ་བརྒྱབ་ན་པེ་ཤ་དེ་ཁྱེད་རང་ཨེ་ཀའུན་ཊི་འདི་ཕྱེ་ཆོག་གི་ཁྱེད་རང་ལ་ཨེ་ལི་ཇི་བི་ལི་ཊི་དེ་ཆགས་ཀྱི་ཡོད་རེད་ལབ་ཡིན། ད་ཅི་ག་རེ་ལབ་ཀྱི་ན་གཞུང་གི་ཚད་ཐང་དེ་སྒོར་མོ་7000་བླུག་ཆོག་གི་ཡོད་རེད། ཡིན་ན་ཁྱེད་རང་གིས་ཁྲལ་བརྒྱབ་དུས་སྐབས་ཀེ་ཤི་བཟོ་དུས་སྐབས་སུ་ག་ཚོད་བཟོ་གི་ཡོད་ཧ་གོ་གི་མ་རེད། སོ་སོ་གི་འདོད་པ་དགོངས་ནས་རྒྱང་གི་ཡོད་ར། དེ་ཡིན་དུས་ཁྱེད་རང་སྒོར་མོ་5000་མ་ཞིག་བཟོས་མེད་ལབ་པ་འདྲ་ཅིག་ཡིན་ན་ཁྱེད་རང་གིས་བླུག་ཆོག་གི་ཚོགས་ཆེན་དེ་ཡང་7000་ཡིན་ནའི་ཁྱེད་རང་གི་བབ་ཁུངས་དེ་5000་མ་ཞིག་བཟོས་མེད་ན་ཁྱེད་རང་གིས་7000་དེ་ལ་བླུག་ཆོག་གི་ཡོད་མ་རེད། 5000་ཏག་ཏག་བསྡད་དགོས་ཀྱི་ཡོད་རེད་ལབ་ཡིན། དེ་ཡིན་དུས་སྐབས་སུ་ཁྱེད་རང་7000་གང་ཚང་50་གི་མ་བཏང་ཡིན་ན་7000་གང་ཚང་གི་ཨེཌ་ཝན་ཊེཇ་ལེན་གྱི་འགྲོ་ན་ཁྱེད་རང་ཉུང་མཐའ་ལ་7000་བཟོ་གི་ཡོད་ལབ་ནི་ཁྲལ་རྒྱབ་དུས་ལབ་དགོས་ཀྱི་ཡོད་རེད། ཨ་ནི་8000་ལོ་50་གི་ཡ་སྟབས་དེ་ག་ཡིན་ན་སོ་སོ་8000་གི་གང་ཚང་ཨེཌ་ཝན་ཊེཇ་ལེན་གྱི་འགྲོ་ན་ཨ་ནི་8000་ལ་མང་8000་and་8000་ལ་མང་ང་ལས་ཀ་ད་ཨིན་ཀམ་ཡོད་ཀྱི་རྣམ་པ་ཅིག་སྟོན་དགོས་ཀྱི་ཡོད་རེད་ལབ་པ་ཡིན། ཨ་ནི་འདི་ཨེ་ཀའུན་ཊི་ཕྱེ་དུས་སྐབས་སུ་ཁྱེད་རང་ང་འདི་གམ་བཟོ་གི་ཡོད་འདི་གམ་བཟོ་གི་མེད་ལབ་ནི་སྟོན་དགོས་ཀྱི་ཡོད་མ་རེད། ཁྱེད་རང་འདི་ཁྱེད་རང་གི་ཁྲལ་རྒྱབ་ཀྱི་རེད་བ། ལོ་ལོ་ལ་ཁྲལ་རྒྱབ་པའི་དེ་དུས་ཀྱི་འབྲེལ་བ་ཆགས་ཀྱི་ཡོད་རེད་ལབ་པ་ཡིན། འོ་འདི་གཅིག་བྱས། ཡང་རྣམ་པ་ཚོ་ཁ་ཤས་7000་དང་8000་དང་དེ་གའི་ཚད་ཐང་འདྲ་བོ་ཅིག་དེ་འདི་ལ་མང་ང་བླུག་ཆོག་གི་མེད་དེ་འདྲའི་ཚད་ཐང་དེ་འདྲ་གི་ཡང་ག་ཡིན་ན་དེ་འདྲ་བསམ་པའི་ཁུ་རི་ཡོ་སི་ཊི་ཡོད་པ་ཅིག་ཡིན་ན་ལ་འདིར་ཡང་འདི་བྱེད་དགོས་རྒྱུ་མཚན་ག་རེ་ལབ་ན་ཁོང་ཚོ་གཞུང་གི་ཚད་ཐང་འདྲ་བོ་ཅིག་མ་བཟོས་ན་ཨ་ནི་ནས་འདི་གི་ཨེ་ཀའུན་ཊི་འདི་སྦུག་ལ་པེ་ཤ་ག་ཚོད་བླུག་ནས་ག་ཚོད་སྐྱེས་ནས་པེ་ཤ་ཁྲལ་སྤྲད་མི་དགོས་སོང་ཙང་ཚང་མ་གི་འདི་ལ་ཚད་ཐང་ཅིག་མ་བཟོས་ན་ཚང་མ་གི་འདི་ཨེ་ཀའུན་ཊི་གཅིག་པོ་ལ་ཨིན་ཝེསི་བྱེད་ཀྱི་ར། དེ་འདྲ་ཡིན་ན་ཨ་ནི་གཞུང་ལ་ཁྲལ་སྤྲད་མཁན་ཅི་ཡང་རག་གི་ཡོད་མ་ར། འདི་ད་ག་དམིགས་བསལ་གྱི་སོ་སོ་གི་ད་མི་སེར་འདི་གས་ལ་མི་འདའ་གཞུང་གི་ད་ཆེད་ཆག་འདྲ་བོ་ཞིག་བསྟན་ནས་སྒོར་མོ་7000་8000་ཅིག་ཁྱེད་རང་འདི་འདྲ་སི་ཉ་ཁྱོད་རང་ཅི་ད་ཊེག་སི་ཆེད་ཆག་ཡིན་ལབ་ནི་ཁོང་ཚོ་གི་འདི་འདྲ་སི་ད་ཁེ་ཕན་བེ་ནེ་ཕིཊ་འདྲ་བོ་ཅིག་སྤྲད་ཀྱི་ཡོད་རེད། འདི་ལ་ཚད་ཐང་བཟོ་དགོས་རྒྱུ་མཚན་འདི་རེད་ལབ་ཡིན། རྣམ་པ་ཚོ་པེ་ཤ་དངོས་གནས་འདི་ཨེ་ཀའུན་ཊི་ཕྱེ་བྱེད་དུས་སྐབས་ལ་7000་དང་ད་སོ་སོ་ལོ་གི་གཞི་བཟུང་གི་7000་དང་8000་འདི་ཡང་བརྒལ་ན་ཡང་ཁྱེད་རང་ཚོ་ཡང་པེ་ནལ་ཊི་ཆགས་ཀྱི་རེད། ཨ་ནི་བླུགས་ཚར་ནས་གཅིག་པུ་འགྲིག་གི་མ་རེད། བླུགས་ནི་འདི་སྦུག་ལ་ཨིན་ཝེསི་མེན་ཊི་བདམས་དགོས་ཀྱི་ཡོད་རེད། འདི་གའི་དེ་ཚོ་ཡང་བླུགས་ཡིན་བསམ་བཞག་བཞག་རྒྱུ་ཡོད་མ་རེད་ལ། བླུགས་བཞག་བཞག་ན་ཁྱེད་རང་ཀེ་ཤི་པོ་ཟི་ཤན་འདྲ་བོ་བྱས་ཨ་ནི་ཨིན་ཊ་རེ་སི་ཊི་ཏིས་ཅིག་ཨར་ནིང་འདྲ་བོ་ཅིག་བྱེད་ཀྱི་ཡོད་རེད། ཁོ་ཚོ་མང་ཆེ་མ་ནི་མར་ཀེཊ་ལ་ཌི་རེག་ལི་འགྲོ་གི་འདུག་བ། དེ་ཡིན་དུས་སྐབས་སུ་3%་4%་ཅིག་ད་ཨརན་ད་བྱེད་ཀྱི་ཡོད་རེད་བ། ད་མར་ཀེཊ་གི་ག་རེ་གི་ད་ གཞི་བཟུང་གི་ཨིན་ཊ་རེ་སི་ཊི་རེཊ་དེ་ཕ་ལག་ཅུ་ཨེཊ་བྱེད་ཀྱི་རེད་བ། འོ་འདི་བྱེད་ཀྱི་རེད། ཨ་ནི་འདི་པོ་བླུགས་ཚར་ཞོར་ལ་ངེས་པར་དུ་ད་ཨིན་ཝེ་སི་ཊི་བྱེད་དགོས་ཀྱི་ཡོད་རེད་ལབ་ཡིན། ཨ་ནི་ཁྱེད་རང་གིས་ལོ་འདི་ནང་ལ་ད་7000བླུགས་ཆོག་ཡས་ཅིག་ར། ཌི་སེམ་བར་བར་དུ་བླུགས་མ་ཐུབ་ན་ཡང་ཁྱེད་རང་ལ་ཨོ་གསི་ཊི་15བར་དུ་ལ་ཁྱེད་རང་ལ་ཡང་འདི་གོ་སྐབས་ཅིག་འདུག་ལབ་ཡིན། འདི་ཁྱེད་རང་གིས་གལ་སྲིད་མིས་ཨའུཊ་བྱས་ན་ཁྱེད་རང་གི་2025གི་7000འདི་ད་ཁེ་ཕན་ལེན་ཡས་ཅིག་ར། འདི་ཁྱེད་རང་ད་འཐུས་ཤོར་བཏང་རེད། ཁེ་ན་ཌ་དེ་གའི་འདི་ཚོ་ལ་དངོས་གནས་ཁེ་ཕན་ཅིག་ག་རེ་འདུག་ལབ་ན། TFSAལབ་འདི་ད་ང་ཚོ་གི་རོཐ་དང་དེ་ཕར་གཅིག་པ་འདྲ་བོ་རེད། ད་འདི་སྦུག་ལ་པེ་ཤག་ག་ཚོད་སྐྱེལ་ཐུབ་ན་ཁོ་ཚོ་ལ་ཊེག་སི་ཕི་རི་རེད་འདུག་བ། ཡིན་ན་ཁོ་ཚོ་གི་བིའུ་ཊི་ཅིག་ག་རེ་འདུག་ལབ་ན། གལ་སྲིད་2025ལ་ད་པེ་ཤག་ཚེ་ཐང་བླུགས་ཡས་ཅིག་ཡོད་རེད་བ། 6000ཡིན་ན་རེད། 7000ཡིན་ན་རེད། འདི་ད་ལོ་བླུགས་མ་ཐུབ་པ་འདྲ་བྱས་ནས་མིན་ན་ཁོ་ཚོ་ཡང་ནང་ཀར་2026ལ་བླུགས་ན་འགྲིག་གི་འདུག 2028ལ་བླུགས་ན་འགྲིག་འདུག་ཁོ་ཚོ་ལ་ཡང་འདི་ཁྱེད་རང་ད་བླུགས་མ་ཐུབ། ད་ལོ་ལོ་འདི་བླུགས་མ་ཐུབ་ན་ད་མིས་ཨའུཊ་བྱེད་རེད་ལབ་ཡས་འདི་མི་འདུག་ཨ། འདི་ཡིན་དུས་ག་ས་ལ་དངོས་གནས་རྣམ་པ་ཚོ་ཁེ་ན་ཌ་ལ་བསྡད་མཁན་འདི་ཚོ་གང་ཐུབ་ཐུབ་ཀྱིས་TFSAའདི་མིན་ད་ཚེ་ཐང་བླུགས་ཆོག་ཉུང་མཐའ་ལ་ཅིག་བླུགས་ཆོག་ཡས་ཅིག་ར། འདི་མང་མཐའ་ལ་ར་ཉུང་མཐའ་ལ་ར། འདི་ངེས་པར་དུ་ལེན་དགོས་ཀྱི་རེད། ལབ་ནས་ང་སེམས་འཚབ་ངོས་ནས་དེ་འདྲ་བཤད་ཡིན། ཨ་ནི་བླུགས་ཚར་ཡི་ཤུལ་ལ་སོ་སོ་གི་ཡང་ཨིན་ཝེ་སི་མེན་ཊི་འདི་ཚོ་ཡག་པོ་བྱས་ནས་མི་འདྲ་རེ་སི་པོན་སི་བི་ལི་ཊི་ཡག་པོ་བྱས་ནས་འདི་འདྲ་བྱས་ནས་གདམ་དགོས་ཀྱི་ཡོད་རེད་ལབ་ཡིན། པེ་ཤག་བླུགས་པ་ཙམ་གྱིས་གཅིག་པུ་འགྲིག་གི་ཡོད་མ་རེད། ང་དེ་ལ་དཔེ་ཅིག་ཆུང་ཆུང་ཞིག་བསྟན་གྱི་ཡིན། གལ་སྲིད་ཀྱི་ད་ངེད་ཀྱི་པེ་ཤག་བསགས་འདི་བུ་ལ་པེ་ཤག་བླུགས་བླུགས་ཀྱི་བྱེད་ཐུབ་ཡོད་ན་ག་ཚོད་ཀྱི་ངེད་ཀྱི་པེ་ཤག་དེ་སྐྱེལ་ཐུབ་འདུག་ཨ་ནི་ཡང་བླུགས་མེད་བྱས་སོ་སོ་རང་གི་པེ་ཤག་བསགས་དེ་ན་ག་ཚོད་ཀྱི་ཁྱད་པར་འདུག་ང་ཁྱེད་རང་ལ་བསྟན་བྱེད་ཀྱི་ཡིན། ཨ་ནི་ངས་རྣམ་པ་ཚོ་ཚང་མ་ངེས་པར་དུ་འདི་ལ་བལྟ་བྱས་ངེས་པར་དུ་ཨེག་ཤན་ལེན་རོགས་གྱིས་ལབ་པ་ཡིན། ད་ང་དེ་ལ་སི་ཊོག་ཉག་ཉོག་གང་བྱུང་མང་བྱུང་རི་སི་ཀི་དང་གང་བྱུང་མང་བྱུང་སྐད་ཆ་བཤད་ཀྱི་མེད་ར། ཡང་སིམ་པལ་ཅིག་དཔེ་ཅིག་བཞག་གི་ཡིན། S&P500གཅིག་པུ་ཉོས་ནས་མི་འདུག S&P500གི་ཨེ་ཝ་རེཇ་དེ་ད་9དང་10་པར་སེན་ཊི་གི་སྐྱེ་གི་ཡོད་ལབ་ཀྱི་ཡོད་རེད། ད་དཔེ་བཞག་ན་ང་ཚོ་སྒོར་མོ་7000བླུགས་བྱས་ལོ་གཅིག་ལ་ར། ཨ་ནི་ལོ་20རིང་ལ་བླུགས་ཆ་ཞོག་ཨ་ནི་བརྒྱ་ཆ་དེ་ང་ཚོ་ད་སྐྱེ་མགྱོགས་དེ་བརྒྱ་ཆ་10ཡིན་པ་ཆ་ཞོག་ར། ཡང་ཨ་ནི་ལོ་ལྟར་རེ་བཞིན་ང་ཚོ་གི་ད་སྒོར་མོ་7000་7000བླུགས་ཡས་བྱས་ལོ་20རིང་ལ། འདི་རྩིས་པ་བ་འདྲ་ཅིག་ན་488,088 དང་སྒོར་མོ་110། ད་ཏིས་མ་ཞིག་འབུམ་5ཆགས་འགྲོ་འདུག་བ། ད་དེ་ལ་ཐིག་ལྗང་གུ་ཞིག་འདུག་བ། ལྗང་གུ་ནར་ནར་རེ་ཞིག་ད་འདི་ང་ཚོ་གི་པེ་ཤག་སྒོར་མོ་7000་7000ལོ་20རིང་ལ་བླུགས་ཀྱོག་རེད། ཨ་ནི་དམར་པོ་འདི་འདྲ་ཅིག་རི་འདྲ་བོ་འཛེག་འཛེག་འགྲོ་གི་ད་འདི་པེ་ཤག་སྐྱེ་མགྱོགས་དེ་རེད། སོ་སོ་རང་གིས་བསགས་པ་འདྲ་བྱས་ན་140,000བསགས་ཐུབ་ཡོད་རེད། ཡིན་ན་ཡང་གལ་སྲིད་ཨིན་ཝེ་སི་མ་བྱས་ན་340,000ཞག་གཅིག་ཅིག་སོ་སོ་གི་ཁེ་ཕན་ཅིག་རག་འདུག་བ། འདི་དཔེ་མི་སྲིད་ཀྱི་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་རེད་ཟེར། Let's say ད་ལོ་འདི་བརྗེ་པོ་བརྒྱབ་པ་ཆ་ཞོག་ར། ལོ་15བྱས་པ་ཆ་ཞོག་ར། ལོ་15རིང་ག་ལ་སྒོར་མོ་7000་7000བླུགས་པ་འདྲ་བྱས་ན་སྒོར་མོ་233,888་ཆགས་ཀྱི་ཡོད་རེད། དེ་སོ་སོ་རང་གིས་བསགས་པ་འདྲ་བྱས་ན་100,000་དང་སྒོར་མོ་5000་བསགས་ཐུབ་ཡོད་རེད་ར། ད་ང་འདི་ཨེག་ཛམ་པལ་འདི་པ་ཝར་ཕུལ་ཞེ་པོ་ཅིག་ཡིན་བསམ་གྱི་འདུག་ང་རང་ར། ང་རང་ཚོ་ཕྲུ་གུ་འདི་གའི་མི་འདྲ་མ་འོངས་པ་ལ་ཆེན་པོ་ཆགས་དུས་ག་ཚོད་བག་ཆགས་བཞག་གི་ཡོད། ག་རེ་བྱེད་ཀྱི་ཡོད། ང་ཚོ་ག་གུ་ཤེས་ཀྱི་ཡོད་མ་རེད་ར། ཡང་ཅིག་མི་འདྲ་འདྲ་ལ་ཅིག་ཁང་པ་ཉོ་ཐུབ་པའི་གསེར་ཉོ་ཐུབ་པའི་ཅིག་ཡོད་ར། བིཊ་ཀོན་ཉོ་ཐུབ་པའི་འདི་གའི་ཚང་མ་ཉོ་མ་ཐུབ་ནའི། སྒོར་མོ་7000་ཅིག་བླུགས་མ་ཐུབ་མཁན་ངས་སུ་གང་ཅིག་ཡོད་རེད་བསམ་གྱི་མི་འདུག་ར། ཡང་ལོ་40རིང་ལ་ར་སྒོར་མོ་7000་7000་ཅིག་བླུགས་པ་འདྲ་ཅིག་ཡིན་ན། མི་ལི་ཡོན་3,724,000། ཧ་ལམ་མི་ལི་ཡོན་4ཆགས་འགྲོ་ཅིག་ཆགས་ཡོད་རེད་བ། ཡང་ད་འདི་པོ་ལ་ལོ་40ནང་ཁོ་རང་གི་སྒོར་མོ་7000་7000་བླུགས་ཀྱོག་དེ་གི་སོ་སོ་གཅིག་པོ་གི་བསགས་པ་འདྲ་ཅིག་ན་280,000་ཅིག་བསགས་ཐུབ་ཡོད་རེད། ཨ་ནི་སྐྱེ་ཀྱོག་དེ་ག་ཚོད་ལབ་ན་མི་ལི་ཡོན་ཧ་ལམ་གསུམ་དང་ཕྱེད་ཀ་ཅིག་པེ་ཤག་ཐོལ་པ་སྐྱེ་ཀྱོག་རེད། ད་འདི་གའི་པེ་ཤག་འདི་གའི་ཚང་མ་མ་འོངས་པ་ལ་རི་ཊ་ཡར་མེན་ཊི་ཆགས་དུས་ག་ས་ལ་ཁོ་རང་ཚོ་ཟླ་བ་ཟླ་བ་བཏོན་ན་རེད། ལོ་ལོ་ལ་བཏོན་ན་རེད། ག་ཚོད་བཏོན་ན་སུ་ག་གཅིག་ཀྱང་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། པ་ཝར་ཕུལ་ག་ཚོད་འདུག་ཁྱེད་རང་ཚོ་མཐོང་སོང་བ། འདི་ཡིན་དུས་ངེད་ཀྱི་བསམ་པ་ལ་ཚང་མ་ལ་ལག་པ་འཆང་མ་ཐུབ་ན་ད་འདི་གཞུང་གི་ངོས་ནས་ང་ཚོ་ལ་ཊེག་སི་ཕི་རི་ཡིན་དུས་ག་ས་མིན་ད་ངེས་པར་དུ་ངེད་ཀྱི་གལ་སྲིད་མ་ལེན་པ་འདྲ་ནི་ཁྱེད་རང་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་ལབ་ནས་ངེད་ཀྱི་སེམས་འཚབ་ཆེན་པོ་ངོས་ནས་བཤད་ཀྱི་ཡོད། འོ་འདི་ངེད་ཀྱི་ཅིག་ཤེར་བྱེད་སྙིང་བྲོ་སོང་། ཨ་ནི་རྣམ་པ་ཚོ་ཚང་མ་ལ་འདི་བེད་སྤྱོད་བྱེད་རོགས་གྱིས། ཨ་ནི་ཨིན་ཝེ་སི་མེན་ཊི་འདི་གང་བྱུང་མང་བྱུང་མ་བྱེད་བྱས། འདི་རི་ཊ་ཡར་མེན་ཊི་ལོང་ཊརམ་ཆེད་དུ་རེད། བསམ་བློ་ཡག་པོ་བཏང་ནས་བླུག་རོགས་གྱིས། ཨ་ནི་འདི་ཆེད་ལ་ཁེ་ཁུ་ཅིག་དཀའ་ལས་ཡོད་མ་རེད་ར། དཔེ་ལས་སླ་པོ་ཡོད་ར། ཨ་ནི་སི་ཊོག་ལ་འདུག་ག་སོ་ནག་ཉག་ག་ཉོག་ག་མང་པོ་ཤེས་དགོས་ཀྱི་ཡོད་མ་རེད། ང་རང་ནོར་འཁྲུལ་མང་པོ་བཟོས་མྱོང་ར། ཡ་ད་ལྟ་བསམ་བློ་ཡག་པོ་བཏང་སོ་སོ་ཡག་པོ་ཤེས་འདུག་ག་སོ་ལ། S&P500ལ་དེ་ལ་ཁྱེད་རང་བླུགས་བྱས་ཏག་ལོ་ལྟར་རེ་བཞིན་ལ་མི་འདྲ་སྒོར་མོ་7000ཡིན་ན་རེད། 8000ཡིན་ན་རེད། སོ་སོ་ལོ་ལ་དཔེ་འདི་ག་ཚོད་བླུགས་ཆོག་ཆོག་མཆན་བརྗོད་ར། འདི་ཏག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 ་བླུགས་ར། ཡང་ང་སི་ཊོག་ཤེས་ཀྱི་མེད་ཟེར་ནས་ཡང་ཕ་ཚ་དངངས་སྐྲག་དེ་འདྲས་ཡ་མེད་མ་བཏང་རོགས་གྱིས། དེ་རིང་བར་དུ་ལ་ཤེས་ཀྱི་མེད་པ་འདྲ་བྱས་ན། དེ་རིང་ཤེས་ནས་ཁྱེད་རང་བློས་བཏང་བ་འདྲ་བྱས་ན་ཁྱེད་རང་གི་ནོར་འཁྲུལ་ཆེན་པོ་བཟོ་གི་ཡོད་རེད། རྣམ་པ་ཚོ་ཚང་མ་ ལ་ངས་འདི་གི་ཕན་ཐོགས་པའི་རེ་བ་ཡོད་ལབ་ཡིན། ཨ་ནི་ཤེས་ཀྱི་མེད་མཁན་འདི་ཚོ་ལ་ཤེར་བྱེད་རོགས་གྱིས། ངས་ཀྱི་དེ་ལ་རོགས་པ་མང་པོ་ཅིག་ལ་ངས་ཀྱི་དེ་འདྲས་རོགས་པ་བྱས་བཞག་ཡོད། ཤེར་ཁ་ཤས་ལ་ད་ངས་ཀྱི་པེ་ཤ་འཕྲོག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 ་བྱས་ནས་དེ་འདྲས་ཆད་བཞག་རྒྱུ་དེ་འདྲས་ཡོད། དེ་རིང་ཉི་མ་འདི་ལ་ཁོང་ཚོ་གི་ཨེ་ཀའུན་ཊི་འདི་ལ་ལྟ་དུས་ག་ལ་པེ་ཤ་དེ་མི་ཌབ་བལ་དེ་འདྲས་ཆགས་ཡོད་ར། འདི་གས་དེ་ཚོ་སྙིང་རྗེ། ད་ལྟ་དེ་རིང་ང་ལ་ཨེ་ལ་སྙིང་རྗེ་མོ་ཡི་ང་ལ་ཨུ་ཚུགས་ཀྱང་ཆེ་བཅུག་རྒྱུ་རེད། ཨེ་འདྲས་ལབ་མཁན་དེ་འདྲས་ང་གྲོགས་མོ་ཁ་ཤས་དེ་འདྲས་ཡོད་ར། ཡང་དེ་གས་དེ་ཚོ་མི་འདྲ། ངའི་གྲོགས་མོ་ནང་བཞིན་པ་གི་ག་ཚོད་མང་པོ་ཧ་ངོ་མ་ཤེས་པ་གྲོགས་མོ་ག་ཚོད་ཡོད་ར། འདིའི་སྐོར་ལ་ཤེས་ཀྱི་མེད་སྐྱོ་ར། སྙིང་རྗེ་དེ་འདྲས་ཅིག་ཡང་ངས་ཕན་ཅིག་ཐོགས་ཡོང་བསམ་སོང་།